སྐུ་སྐུ་ཕྲེང་བརྒྱད་པ། ཧོ་སྤྲུལ་སྐུ་གྱི་བློ་བརྟན་ཞུ་དུས་ཀྱི་དེ་བ་གི་ད་ཕ་ཡང་གི་མཚན་ལ། དེ་ནི་འཇིགས་རྒྱམ་ཞུ་ལེན་ཞིག་དང་མ་ཡང་གི་མཚན་ལ་རྒྱ་མཚོ་དབང་མོ་ཞུ་ལེན་ཞིག་དང་། དེ་ནི་ཕ་ཡང་གི་མཚན་བརྒྱད་པ་ལ་ད་འཇིགས་རྒྱམ་མཚོ་འདྲ་འཇིགས་མེད་རྒྱལ་མཚན་འདྲ་འཇིགས་མེད་རྒྱ་མཚོ་འདྲ་ད་ཅི་ཞིག་ཞུ་མི་ཤེས། གདུང་རུས་ནི་སྤྲུལ་ཡིན་ཞིང་ད། འོ་དེ་འདྲ་ཡིན་དུས་སྤྲུལ་འཇིགས་རྒྱམ་མཚོ་ད་དེ་འདྲའི་བཟོ་ཐུབ་ཡིན། ད་ནི་ད་ཁོང་རིགས་འཁྲུངས་ལོ་འདྲ་ཡིན་ནི་བཟོ་གི་1942་ལོ་ད་འཁྲུངས་རིགས་ཤིག་ད་དེ་ལོ་འདྲ་ཡིན་ན་འབྱུང་བ་ཆུ། དེ་ནི་ལོ་རིས་རྟ་ཡིན་ཞིག་ད་ཁོང་གི་ཚོ་དགུང་སྙིང་འདྲ་ཡིན་ན་ཁྱི་རྟ་ཡིན་ཞིག་ད་ད་1942། རབ་གནས་ཁྱི་རྟ་ལོ་ལ་དེ་ནི་བཟོ་གི་རེད་ད། ཁམས་སྟོད་རྗེས་བཟུང་སྡེ་བ་ནས་དེ་ནི་བཟོ་གི་ངོ་མཚར་བའི་གི་ལྟས་དུ་མ་དང་བཅས་ཏེ་དེ་ནི་བཟོ་གི་ནི་ད། སྐུ་ཡི་མཚན་དཔེའི་མེ་ཏོག་འཁྲུངས་ཟེར་དེ་འདྲ་ཟིག་ཡིན་ཞིག་ད། དེ་ནི། དེ་ནས་བཟོ་གི་ནི་ད་རོང་ཐར་སྐྱབས་མགོན་གྱི་མདུན་ནས་དབུ་སྐྲ་གཙུག་ཕུད་ཡིད་རབ་ཏུ་བྱུང་། དེ་ནས་དཔལ་ལྡན་འབའ་ཝང་དགོན་པའི་འགྲམ་ལ་བཞུགས། དེ་ནས་འདིར་ཆོ་ག་ཆོས་ཚུགས་ཐུགས་བདུན་ཚན་ཡང་དག་འདི་ཆོག་ས་ག་ཐུག་ཡོང་ས་འབུད་རྡུང་དཀྲོལ་གསུམ་ལ་སོགས་པ། ད་དགོན་པ་དེ་གི་བཟོ་གི་ནི་དེ་ནས་ཆོ་ག་ཆོས་ཚུགས་ཀྱི་རིམ་པ་ཐམས་ཅད་ལ་དེ་ནས་བཟོ་གི་ནི་དོ་སློབ་སྦྱོང་མཛད། འོ་ད་དེ་འདྲའི་ཚེ་བཞུགས་དེ་དེ་ནས་བཟོ་གི་ནི་ད་1956་ལོ་དགོན་པ་འཐུས་སོང་ལ་རེད། དེ་ནས་བཟོ་གི་ནི་ད་ཡ། ཁོང་ཕ་ནག་དགའ་དགོན་ཐོག་ལ་བཞུགས་ཟིག་དེ་ནས་བཟོ་གི་1958་ལོ་གྲགས་ཆེན་སེང་ཕྲུག་གླིང་རེད། གྲགས་ཆེན་སེང་ཕྲུག་གླིང་དེ་ད་དགུང་ལོ་16་ཚན་ཡིན་ས་ཟིག་དགོན་པ་འཐུས་འདི་14་ཚན་ཡིན་ས་ཟིག་དེ་ནས་བཟོ་གི་ནི་ད་གྲགས་ཆེན་སེང་ཕྲུག་གླིང་དེ་རེད། དེ་མཚམས་དེ་ནས་ད་1962་ལོ་རེད། དེ་ད་ཁོང་བཟོ་གི་དགུང་ལོ་20་ཚ་རེད། ད་དེ་དུས་བཟོ་གི་རྭ་ཅོ་བློ་བཟང་ཐུབ་བསྟན་རྡོ་རྗེ་བླ་རྒན། འོ་དུ་གོ་ནི་ད་ཁོང་རྣམ་པ་ཆ་ལ་བཟོ་གོ་ཆོས་ཁྲི་ཁ་ལ་བཟོ་གོ་ཙི། མཚོ་རྔ་སྒྲ་དུང་སྐད་མ་ཆེ་ཚ་ཟི་རྒྱ་ད་ཏེ། འོ་ད་དེ་བཟོ་གོ་རྒྱན་འདྲ་ཅུང་ལ་མ་ཡོང་ད་ན་ཕ། ཡིད་ལ་འདྲ་རིག་ཞུ་དེའི་མཚམས་དེ་ནི་དེ་ནི་1966་ལོ་རེད་ཀྱང་འདི་དེ་ནི་རི་ནི་ས་ཀྱི་ཚིག་ད་བཟོ་གོ་ནི་དྲི་མ་ཉིད་བློ་ཤོག་ཡོང་ག་བཟོ་གོ་ནི་ད་ངན་ཐན་ཡི་ཙི་ཙི་ཐམས་ཅད་ཀྱི་བཟོ་གོ་ནི་ད་ཁོང་ལ་འུ་ཇི་འདྲ་ཏིག་ཀ་བ་འདྲ། དེ་འདྲའི་ཚེ་ད་བཟོ་གོ་ནི་དེ་འདྲའི་ཚེ་ཡག་དུས་དེ་ད་66་ལོ་ག་ཟླ་བ་དགུ་བ་བཟོ་གོ་རྒྱ་ཟླ་དགུ་བ་གི་སྨད་ཚིག་བཟོ་གོ་ད་རྫ་སྨད་ད་བཟོ་གོ་སྐྱོ་བ་གི་མགོ་དགུ་བ་གི་ཡག་ད་ད་འདྲ་ཡིན་ས་བ་རེད་ཟེར་རྒན་པ་རྣམས་དྲི་མི་ཤེས་དུ་འདུག་ད་ད་འདྲ་ཟིག་ལ་རེད་ཀྱང་འདི་དེ་ནི་བཟོ་གོ་ཁོང་རུ་ད་ཚོགས་སུ་ཤོག་རྫས་བཟོ་གོ་ཚི་རོ་ཟིག་ཁ་རྒྱང་བ། ད་དེ་བཟོ་གོ་རྡོ་ཤི་བླ་རྒན་ཨ་ལ་གྲབས། ཁོང་ཨ་ལ་གྲབས་ད་ད་འདྲ་ཚད་དེ་ཤི་ད་དེ་དེ་རྡོ་ཤི་བླ་རྒན་གི་ད་བཟོ་གོ་ཚོགས་སུ་རྒྱུ་བ་མ། རང་གི་ལུས་ལ་དཔེ་བླངས་ལ་གཞན་ལ་གནོད་པ་མ་བྱེད་ཅིག་གསུངས་ཀྱི་རེད། ང་གི་ཚེ་སྲོག་ཅི་འདྲའི་མ་ཤེས་ན་བཟོ་གོ་དུད་འགྲོ་ཐམས་ཅད་ཀྱི་ཁ་གྲག་ཤེས་མི་ཤེས་ཁྱད་པར་ཙམ་རེད་མ་གཏོགས་དོན་དམ་པ་ཐོག་ནས་དེ་འདྲ་མ་ཤེས་བ་ལ་རེད། ད་ངས་ཁྱེད་དང་པོ་ང་ཤབ་ཟན་ཚུགས་ར་ཟེར་གྱི་འགའ་ཞིག་ད་ད་དེ་དེ་དེ་འདྲ་ནང་སོང་ཟེར་ན་ང་འགྲོ་འོང་། དུག་རྩ་ཟེར་ཐུ་རྒྱུ་ཞིག་ད་ན་དེ་བཟོ་ཡི་དུག་ཆུ་ཆུ་ནང་དེ་དེ་འོག་ཟེར་ན་ངས་ཐུ་འོང་། རི་རྒྱལ་བཟོ་དགོས་ཞིག་ད་ད་འདྲ་བཟོ་ཟེར་བཟོ་ཁྱེད་དང་པོ་རྒྱུ་ང་ལས་དགྲ་འོང་ཟེར་ན་ངས་དགྲ་འོང་། རེད་དེ་ད་ངས་སྲོག་བཅུག་ཐབས་མ་སོང་། ད་ཡ་གྱི་དེ་འདྲ་སོང་དེ་ཞིག་ད་ནས་དེང་སང་ནས་ཨ་ཁུ་བློ་བརྟན་ཨ་ལ་བཟོ་གོ་ཚུ་རུ་སྤྲད་ད་འཁོར་ཚོགས་སུ་ཤོག་བཟོ་གོ་ནི། ཟེར་ཤེས་ད་ངས་ཚོགས་སུ་ང་གཉིས་འགྲོ་བཟོ་ཚོགས་སུ་ཡི་ང་མྱི་ངན་རིགས་བཟོ་གོ་ནི། ཁྱོད་ང་བློ་ཁེལ་མ་ང་གཉིས་ཁྱེད་ཚོགས་སུ་ཡི་འགྲོ་ཟེར་དེ་དེ་ནས་བཟོ་ད་དེ་དེ་འགྲོ་ཕུག་མ་རེད་ཟ་བཟོ་རྒན་པ་ནང་དེ་འདྲའི་བཟོ་འདུག་ཡན་དེ་ནས་ད་གོ་ནི་ད་དེ་འདྲའི་རིགས་ཚད་དེ། ཧོ། དེ་འདྲའི་འདྲ་རེད་དེ་ནས་བཟོ་གོ་ད་ད། ནམ་ཚེ་རིགས་ཀྱང་འདི་དེ་ནས་བཟོ་གོ་ད་ད། དེ་ཚུ་རུ་གྲབས་དང་མཁན་དེ་བཟོ་གོ་ནི་ད་ཡོད་གི་ནང་ལ་ཉིད་དེ་དེ། ངོ་མ་ཤུ་བ་ཞིག་ར་བི་སེ་ཙི་རྒྱ་ཙི་མོ་ཙི་བཟོ་གོ་དེ་ནས་ཡ་ཁབ་བཟོ་གོ་ནི་ཉིད་གོ་གི་ནང་རྒྱབ་ད་གོ་འགོ་ཁྲིད་ཡིན་དེ་བཟོ་གོ་ནི་ཕ་གབ་གན་དུ་རྒྱུག་འདྲ་དང་འདྲ། གན་ཉིད་དེ་དེ་དེ་ནས་བཟོ་གོ་ནག་མོ་ཉལ་གྲི་བཟོ་གོ་བློ་གྲི་ཁྲ་མ་དང་འདྲ་བཟོ་འཛིན་དེ་ཁོང་ཕ་བ། ད་ནས་བཟོ་གོ་ད་ཚོགས་སེང་ཤ་ཚེ་ཚོགས་སུ་ཅི་འདྲི་ད་ཅོ་ཅོ་བཟང་དེ་བཟོ་གོ་ལང་གི་གིལ་གྲ་ཉག་ད་ནས་བཟོ་གོ་ནི་ས་ད་ན་ལ་ད་བཟོ་གོ་ནི། འོ་མོ་ཕ་གབ་ནང་ནས་ཅི་འབུ་རི་རི་ཙི་དེ་ཤི་ཐོག་ནས་ཅི་ལག་བཟོ་གོ་གྲ་ཡ་བཟང་རྒྱབ་དེ་ཚེ། ད་ནི་བཟོ་གོ་འཕོང་ཟེར་གུ་ཡང་བཞག་དེ་མོ་ཚི་ཟིག་ཟེར་ལ་བཟོ་གོ་ཁོ་འཕོང་སོང་དེ་བཟོ་གོ་སྨན་མ། ད་ནི་བཟོ་གོ་ནི་ད། འོ། དེ་དང་དེ་དང་ཡོད་བཟོ་ཁོ་གཉིས་ས་ནི་མོ་འཕོང་སོང་ཚང་སོགས་འབོ་ལྡང་བ་ཁྲག་བདག་འདི་ཀྱི་ད་ཞིག་བཟོ། དེ་འདྲའི་འདྲ་བཟོ་འདོད་ཀྱི་ད་ལན་མདོ་དོན་དེ་འདྲའི་ཙམ་འཕོང་སོང་བཟོ་ད་ནས་བཟོ་གོ་ནི། ཁོང་ཕེབས་རན་ཁ་བཟོ་ཁོ་ཨུ་མདོ་ཤ་སྣག་ཐོག་ཏུ་ཤིག་ཤིག་ཟིལ་བཟོ་གོ་གྲ་ཟི་རྩ་བོ་གྲ་ད། ཁོ་ག་ང་ཤི་ལ་མ་ཤི་ཨ་ཁུ་བློ་བརྟན་གི་བཟོ་གོ་དུ་གྲ། བཟོ་གོ་ནི་ཤི་མ་ཧུ་འདྲ་བཟོ་རྫས་དེ་རིགས་འདྲ་བཟོ་བཟོ་དེ་དང་གོང་ད་ཅུང་བཟོ་གོ་ནི་ད། ཤི་བཟོ་གོ་ཀྱ་མི་འགྲོ་ཟན་ད་ཁོང་གི་འཛིན་ཡ་ཤི་སི་ད་བཟོ་གོ་དོ་དེ་དེ་འདྲ་ཚེ་ད་གྲ་རྩ་བོ་ད་བཟོ་གོ་ད་ནི། ཨོ་ད་བཟོ་གོ་ནི་ད་ད་ཁྱབ་བཟོ་གོ་བོད་ཁུལ་དེ་ནི་ཁོང་བཟོ་གོ་ནི་ད། འོ་ར་སྤྲུལ་བ་ཚོ་གི་ད་ཕེབས་སོང་ཟིག་དེ་ནས་ཕེབས་འགྲོ་དུས་ད་ཚོ་གི་འདན་མ་ཐམས་ཅད་ནང་ནས་ལ་ལ་གོ་ཚོ་གི་རྒྱག་བསམ་མཁན་འོ་ལེ་རེད། ལ་ལ་གོ་ངོ་མ་ཚོ་གི་ནི་རྒྱག་མི་བསམ་མཁན་འོ་ལེ་རེད། དེ་ནས་ལ་ལ་རྒྱག་མི་ཕོད་མཁན་རེད། ད་ཁ་ཕར་དྲི་མདོ་དྲི་ཚེ་ཁ་ཕར་དྲི་མདོ་དྲི་ཚེ་དེ་ལྷག་སོང་ཞིག་ད་ལྷག་འགྲོ་དུས་དེ་ནས་ཚོ་གི་ད་ནང་ལོང་ཚེ་ད་སྔ་མེད་མེད་འཛིན་ནས་འགྲོ་རྒྱུ་ཅི་ཆེ་ཞིག་མི་ད་ཚོ་གི་ད་དེ་འདི་ཚེ་འཛིན་ནས་ཚོ་ག་སོང་དུས། ད་ཐེ་ཡ་ག་ཡན་ས་འདི་ཚོ་གི་ད་ལྟ་སྔ་མའི་རྒྱ་གི་ཟུར་བཟོ་འདུག་གོ་ཟེར་ཚོ་གི་ནི་ད་ཐེ་ན་ཚ་མོ་ལ་འོ་ཟེར་སྤྲ་རོ་ན་ལོང་པ་ཕ་ལེ་འོ་ཟེར་ཚོ་གི་ད་དངོས་པོ་དེ་འདྲའི་བདག་ཚོ་རྫི་ནི་དུས་ཀྱི་མི་ད་ཚོ་འདུག་གོ་ཟེར་ནི་སོང་ཟུར་བཟོ་འདི་ཚོ་གི་ནི་ད་ཚོ་གི་ནི་མོ་རྫི་གི་ན་ཚོ་གི་ཁྲ་པ་རེ་ཚོ་གི་ནི་ད་ཁོང་ཕེབས་ཀྱི་ཚོ་ཞབས་ཀྱི་དུག་འདོད་ཟེར་ད་ཚོ་གི་ཀ་འགྲོ་དུས་ནི་བླ་ཆེན་དུག་འདོད་ཀྱི་མེད་ཟེར། ད་དེ་འདྲའི་རེད། དེ་ནས་ཕའི་མདང་ལྗོངས་ཁོག་ཕལ་ཆེར་ཟིག་ཡིན་ས་བསམ་འདུག་གོ་ཟེར། ད་ད་འདྲ་རྫ་རི་མགོ་ཧུ་ཀྱོ་ཀྱོ་རིག་སོང་ཟེར་ཚོ་གི་ད་གོང་བུ་ནང་ནས་ལངས་མ་ཆུ། ད་རྫི་ནས་ར་མདའ་ལྡན་མ་ནང་ཚོ་གི་ར་མྱོང་ཐིག་རྫ་ཤིག་འདི་གི་ད་ལན་ད་འདྲ་རེད། ད་ཉང་ཁ་བ་འདི་ཚོ་གི་ད་ནས་ཡེ་ལྟོ་ཚེ་ཤང་ཐག་ཉེ་ས་ཟིག་ལ་ཚོ་གི་ད་རྒྱབ་འདི་འུ་ཁྲ་ད་ནས་ཡག་རྫས་ཚིག་རྫས་ཚོ་གི་དེ་དང་དེ་ནས་ཚོ་གི་ཡོ་ར་རི་ཡང་ནི། ད་ར་རི་ལྡན་མ་གི་དེ་ནས་ཚོ་གི་ད་སྦྲང་བ་ད་ཤི་ད་ར་རི་ལྡན་མ་གི་སྦྲང་བ། ད་དེ་དང་ས་བྲི་དེ་དེ་འོ་ཁྲང་ད་ཚོ་དེ་འདྲ་ཕལ་ཆེར་ཟིག་ལ་རིག་མ་རིག་ཚོ་ཤི་ད་ད་འདྲ་ནི་ཡུལ་ཤུལ་ཉལ་བྲི་དེ་དེ། ཨོ་ད་ངེད་རང་ནི་ཚོ་གི་ར་རི་ཡང་ཚོ་ས་ད་ཚོ་གི་དེ་རོག་གི་ཚོ་གི་ར་རི་ད་དུ་ཚོ་ཆགས་དེ་ས་ར་རི་ཡང་ཚོ་ས་ད་དེ་ནི་ད་སྦྲང་སོང་རིག་ཟ། རྒས་པ་རྣམས་དེ་འདྲའི་ཚོ་དུ་ཡན་དེ་ནི་སྦྲང་ཚད་དེ་ས་ད་ན་ལ་ད་སྦྲང་དེ། དེ་ནི་ཀ་དང་ཚིག་ཚོ་གོ་ནི་ད་ལྟོ་ཚིག་ཤང་ལ་གི་དེ་ནི་འགྲོ་དུ་བཟང་ཚད་དེ་དེ་ནི་ཚིག་ཚོ་གོ་ནི་ད། ད་རྒྱལ་རོང་ལ་ཚིག་ཚོ་གོ་ནི་ད་ཀ་དང་དན་ཡང་ཟིག་དེ་ཀ་དང་དན་ཡང་འདི་ཚོ་གོ་ནི་དེ་དེ་མ་རྒན་ཟིག་གི་ཚོ་གོ་ནི་ཨ་ཁུ་བློ་བསྟན་ཁོ་ཐུམ་པོ་གི་དུ་མ་ཨ་ཁུ་བློ་བསྟན་ཕི་འགྲོ་རི་ཟེར། མ་རྒན་ཟིག་དེ་ཟེར་དེ་དེ་བྱས་དེ་ནི་ཚོ་གོ་ནི་ད་དང་དན་འདི་ད་རྒྱ་གང་གི་བཟོ། ཨོ་ཡོ་དང་བ་གི་ད་འདྲ་ཟིག་ནོར་དང་དན་ད་ན་ཡག་དེ་ཚ་ཉེ་ཚོ་གོ་ནི་དེ་སྔན་ཐན་ནང་དང་བའི་ན་དྲུག་ཚང་ཟེར། ད་ནི་ཚོ་དེ་མ་རྒན་དེ་ཚོ་གི་འཁོར་ཆུ་ཁ་ཚོ་ངན་མེད་ཨ་ཁུ་བློ་བསྟན་ཕི་འགྲོ་རི་ཟེར་ཕི་མ་ཧྲ་ཚོ་གོ་ཨ་ན་ཚོ་རོ་རྒྱལ་རོ་ཕ་ངན་ཁུ་ད་ཟེར་ཆུ་སྐྱ་ཚལ་ལན་ཟེར་ཚོ་འོང་སྔན་ཐན་ཟིག་དེ་ནི་ཡག་ཉག་ཤོག་ཡོང་ག་ཟིག་དེ་དྲུག་དེ་ཤི་ཉག་ཟེར། དེ་དང་ཚོ་གི་ད་རྒྱལ་བཟང་དཔལ་ཚང་གི་སྲས་མོ་རི་དེ་རི་ཚོ་གི་མ་རྒན་པད་དཀར་ད་ཁ་རི་བོ་ཝལ་ཐི་མ་རྒན་པད་དཀར་དེ་དེ། ད་ལྟ་མ་རྒན་ད་ཉལ་གདོང་ཚོ་གི་མགོ་གཡོག་ཚད་ཚོ་གི་བཟང་བ། ཆེ་སྣ་ལུ་འདྲ་ཚོ་རྒྱུག་ཚོ་གི་ཁུ་གཅིག་ཐིག་ཚོ་གི་ད་རྒས་པ་ནང་དེ་འདྲི་འདྲ་ཚོ་འདུག་གི་ད་ལན། ད་ནི་གདོང་དེ་ཚོ་གོ་ནི་ད་ད་ལྟ་ཚོ་གི་སྣ་ལུ་ཚོ་ལ་ཀི་ཡི་དེ་ད་ནི་ཡག་ཡོད་དེ་ཞེ་པོ་ཀི་ཡི་ཚོ་ཀི་ཡི་དེ་ད་ཤི་ད་ད་ན་ཚོ་གོ་རུ་ཚོ་ཤེས་ས། ཨོ་ཡང་གི་ཡིན་དེ་ཚོ་གོ་རུ་དེ་ནི་ཚོ་གོ་ནི། ཨོ། ཨོ་ད་ད་ད་མ་རྒན་ལོ་མཐོན་པོ་རིག་ཚ་རིག་ཨོ་ད་འདྲ་བོད་པའི་ཉེ་ཀ་ཁ་རུ་ད་ད་གོ་ཚོ་གོ་འདི་ད་ཁོང་ཉང་ཡིན་ནི་ཚོ་གོ་རྡོ་ཨ་ག་ར་ག་ཚོ་ད་འདྲ་ཅོ་ཅོ་ཚོ་གོ་ས་ད་ན་ལ་ཚིག་སྡང་འདི། ད་ཁྱེད་ནོར་བུ་ཐོག་མི་ད་ཟེར་ཨ་མ་མགོ་གཡོག་བ་ཚོ་གོ་ང་གཉིས་བུ་ཐོག་ཡན་ཚོ་གོ་ནི་ཡན་རྒྱུ་བུ་ཟེར་མགོ་གཡོག་ཚོ་ཟེར་ད་འདྲ་ཅོ་ཅོ་ཚོ་གོ་རེ་ཤི་ད་འདྲ་ཚོ་གོ་རེ་ཆི་ཐོ་ཧ་ལམ་ཚོ་གོ་ད་འདྲ་ད་རེ་ཚོ་གོ་ད། ཨོ་སྣ་ཚི་བྲལ་རེ་ཚ་ཚོ་གོ་ཁའུ་བཏང་ཚོ་གོ་དེ་ཡིན་ནི་ཚོ་གོ། ད་འདྲ་ཚེ་འགྲོ་དེ་ཤེས་བུ་ཟེར་རྡོ་དེ་ཡལ་བ་ཚོ་ད་ཐེ་ཚོམ་མེད་སྐད་ཡིག་དེ་ནི་ཡལ་མེད་དེ་ཤེས་བུ་སྐད་ཡིག་ནི་ཡལ་མི་ཤེས་རང་མི་རང་འདྲ་ཚོ་འཁྲིད་ལ་ཚོ་སྣ་ལོ་ཟེར་གི་ཡ་ཟེར་རྡོ་རྒྱ་ཚེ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 ་ད་དེ་སྔན་ཐད་ནང་གི་ཚོ་གོ་ན་དེ་ཞག་གེ་ནང་དེ་བླ་མ་སྐུ་གདུང་ཆ་རྡོ་རེ་ལན་དེ་ཤེས་ཟེར་ཚོ་རྡོ་རྒྱ་ཚེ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 ་མེད་སྐད་ཡིག་ནི་ཡལ་དེའི་ཚང་འདྲ་ཚོ། ད་དེ་འདྲའི་ཚོ་འདུག་གི་ད་ལན་དེ་ཚེ་ད་ནི་ཚོ་གོ་ད། ཨོ་ཨ་ཤ་ཚོགས་ངོར་ཚིག་ཁ་སྐྱེ་དེ་ཚོ་གོ་ད་ནི་ལབ་པ་ཚོ་གོ་ད་ད་ནི་དང་ཁུ་བྲི་ཡ་ད་ནི་ཁོང་གི་དེ། ཨོ་ཞི་ཧྲན་དེ་ད་འདྲ་དེ་དེ་ད་ནི་སུ་རིག་གི་ལྷང་གྲགས་བཟང་གི་ཞི་ཧྲན་དེ་ཅིང་ག་ཚོ་གོ་ལོག་དེ་ཤུ་ཡེ་ད་ཟེར། ཨོ་ད་ད་འདྲ་ཁྱག་ཚོ་གོ་ཨ་ཤ་ཚོགས་ངོར་ཚིག་སྐྱེ་དེ་ཚོ་གོ་ད། ད་དེ་དེ་ངོ་མ་མོ་ན་ཐན་ཚ་ཐན་དེ་ཚོ་གོ་ད་ཟླ་བ་སྐྱོ་བ་གི་ཚོ་གོ་ཡོག་ཡན་ཁྲག་ཨོ་ད་སྐྱེ་བ་ནང་ནི་ཚོ་གོ་ནི་ས་སྐྱེ་བ་མགོ་ནི་ཁོང་ཚོ་གོ་དེ་ཚེ་ཚོ་གོ་དེ་སུ་ད་ཚོ་གོ་ཉི་མ་ཡ་བཟང་ཟི་རི་རེ་ས་ཐན་དེ་དེ་ནས་ཚོ་གོ་ནི་ད་ག་པ་འདྲེ་ཐོག་སོང་ཤེས་སུ་ད་ཚོ་གོ་ད་སྐྱེ་བ་མིག་ནི་ཡན་ཁྲག་ཚོ་གོ་དེ་ནས་ད་དེ་ཚེ་བུ་རྒྱུ་ལ་ད་དེ་ཀ་དང་དན་གྲོང་བ་དེ་ནས་ཚོ་གོ་ཁོང་ཤ་ཚོགས་ངོ་ཚི་དན་ས་ཡབ་ལ་ལབ་པ་ད་ནས་ངན་ཐལ་ཐམས་ཅད་གི་ད་དགའ་རྒྱ་མཚོ་འདི་ཚོ་འཚོ་བ་ཚོ་ཁེའུ་འཚོ་བ་དེ་འདྲ་ཚེ། ཨོ་ད་དེ་འདྲའི་ཚེ་ཚོ་གོ་ནི་དེ་འདྲའི་ཚེ་དེ་ཚོ་འདུག་ཡིན་དེ་ནི་དེ་དུས་ཚོད་ནམ་ཙར་ད། རྒན་རྒྱང་ཨ་རག་རྩ་དགོང་རྒན་རྒྱང་ཨ་རག་རྩ་དགོང་ཚོ་གོ་གི་དང་པོ་རྙིང་པ་འདྲེན་དུས་དེ་དེ་དང་ཚོ་གོ་ད་དེ་ནི་འགྲོ་དུས་དེ་ཀླུ་བཟའ་ལྷ་མཛེས་ཟེར་མ་རྒན་ཟིག་ཚོ་གོ་ད་ཤ་སང་རིག་མ་རྒན་ཟིག་དེ། ཨོ་ཀླུ་བཟའ་ལྷ་མཛེས་ལྷ་ཡི་མ་རོ་དེ་ཉི་ཕན་ཆེན་གི་ར་ཤེ་ད་ཚོ་རྒན་རྒྱང་ད་རྒན་རྒྱང་ཨ་རག་རྩ་དགོང་ཚོ་གི་དང་པོ་རྙིང་པ་འདྲེན་དུས། སྡུག་གུ་ཚོ་དེ་ནས་འགྲོ་དུས་དེ་སྐུ་གདུང་ལབ་རྒྱ་ཟེར་གི་ཚོ་གོ་ནི་དེ་ས་ཐོག་དེ་ན་ཚོ་གོ་འདི་ཚེ་ས་ཧ་ནི་མེ་རོག་སྔོན་པོ་འདབ་མ། ཨོ་ཅི་ཤི་གུ་མ་ཅན་ཟིག་རྫོགས་གོ་ན་སྔོ་ལ་མེ་དེའི་ཐོག་ལ་རྫོགས་སྔོ་ལ་ངེ་རྫོགས་གོ་མེ་ཧྲོག་གི་རྫོགས་གོ་དེ་ཀ་དང་དེ་གི་ཁ་རྒྱ་རྫོགས་གོ་ན། རྒན་ལྕང་ཨ་རག་རྩ་གང་ད་སྐྱེས་དེ་ད་རྫ་རྫོགས་གོ་མྱི་མང་པོ་གི་རྫོགས་གོ་ན་ད་ངན་སང་མྱི་གི་རིགས་འདི་རྒྱ་ཟེར་རེ་རེ་རྫོགས་ཨ་རྫོགས་གོ་རྒས་པ་ནང་གི་དེ་འདྲའི་རྫོགས་འདུག་ཡིན། དེ་ནས་རྫོགས་གོ་ན་ད་ཆོས་ལུགས་སྒོ་ཆེན་ཕྱེས་རྫོགས་གོ་དེ་འདྲ་ཕྱེས་ཀྱི་འོང་དུས་དེ་ནས་རྫོགས་གོ་ན་ད། ཨོ། ད་རྫོགས་གོ་ར་རྒྱུག་བློ་བཟང་ཐུབ་བསྟན་དེ། ཨོ་ད་ལྟ་བླ་མ་ཨ་ཁུ་གི་རྫོགས་གོ་ནི་ཡི་གུ་ཧྲོག་ཡི་གུ་ཤོང་པོ་སོ་ལོ་རྡོ་ད་ཡིན། དེ་རྡོ་ཤུལ་བློ་བཟང་ཆོས་གྲགས་ཚོ་གྲྭ་རྒན་ཟིག་རྒན་ནང་ལ་རི་ལོ་དྲུག་གི་ནང་གི་དེ་མཐོན་པོ་གྲས་གི་དེ་ནི་ཡ། གི་གདོང་དང་འདྲ་ཡ་རྫོགས་གོ་ནི་གདོང་རིས་དང་འདྲ་ཡ་སློང་། ད་གདོང་རིས་དེ་རྐང་ཧོག་ཕུན་ཆེན་འདྲ་ཡ་རྫོགས་གོ་རྐང་འདི་ཤེས་ད་ཡོད་རྐྱང་ཆེན་བྲག་ག་ཕ་ལ་ཙི་རྐང་ཉུང་ཤེས་ཡོད་འདྲེ་ད་ད། དེ་ཆོས་ཁྲི་ཁ་ལ་རྫོགས་རྐང་ད་དང་འདྲ་ཚེ་དེ་དང་ད་ཟིན་ནི་ཆོས་ཁྲི་ཁ་ཡིན་སི་མི་ད་ནི་ཡ་ལན་ས་དེ་ནི་ཡ་སློང་། དེ་ཚེ་དེ་ནི་རྫོགས་གོ་སྐུ་ཞབས་རིན་པོ་ཆེ་རྫོགས་གོ་ནི་ད་ཡ། ཨོ་ད་སྐུ་ཞབས་རིན་པོ་ཆེ་བཙོན་ཁང་ནང་ནས་ཡར་ང་མི་མཁན་ཞིག་ད་དེ་ནས་གདོང་རིས་དེ་ཡར་སློང་བ་སྐུ་གདུང་། ད་གདོང་རིས་ཟེར་མིན་ཕེ་ཚུགས་སྐུ་ཤ་ཟག་ཚ་ཀྱི་འོ་མ་ཟེར་ཟིག་དེ་ཁོང་ཚ་ཕི། དེ་དེ་ཨ་ཁུ་རིན་པོ་ཆེ་ཁོང་འདས་ལ་ཁོང་རྫོགས་གོ་དེ་གང་གང་ད་ང་བརྒྱུད་ཚེ་ཡོང་འདྲ་སྐྱ་ཡིན་ཤེས་ན་བཙག་དུས་སྐུ་ཞབས་རིན་པོ་ཆེ་ལ་རྫོགས་གོ་ན། གྲི་ཕྲ་མ་ཟིག་དེ་ནས་རྫོགས་གོ་ད། མ་ཧ་ཀི་རྫོགས་འདྲ་ཙི་ལོག་རྒྱ་ཟེར་ཟིག་གི་རྫོགས་སྲིད་ཞིའི་འདྲ་ཙི་རྫོགས་རྩ་ཆེན་པོ་ཟིག་གི་ནང་དུ་ན་ལ། མ་ཧ་ཀི་འདྲ་ཙི་ལོག་རྒྱ་ཟེར་ཟིག་གི་རྫོགས་སྲིད་ཞིའི་གོང་འདྲ་ཅན་ག་རྫོགས་ཕི་ཡ་དེ་གང་ནས་རྫོགས་ད་འབྲེལ་བ་འུག་ད་ཤོད་ཟ་ཁོང་རུ་ལ། འོ་ད་རྫོགས་གནས་ཚུལ་རྒྱུ་མཚན་དེ་འདྲའི་ར་ཁྱོད་ཕི་དོན་མཁན་བླ་མ་དེ་བ་དེ་འདྲའི་རེད་རྫོགས་ད་རྫོགས་འདས་སོང་དེ་ད་དྲང་སོང་དེ་དེ་རྫོགས་གདོང་རི་རིག་ཙེ། ཧི་སྐུ་ཞབས་རིན་པོ་ཆེ་ཡར་ཞུས་དེ་ནི་སྐུ་ཞབས་རིན་པོ་ཆེ་གི་ད་རྫོགས་དེ་གདོང་རྫོགས་སྒྲིབ་དེ་མི་ཚིག་སྐུ་རུ། ད་རྫོགས་སྐུ་གདུང་གི་དེ་རྫོགས་གདོང་རུས་དེ་རྫོགས་རུས་པ་སྐུ་རུས་དེ་རྫོགས་རྫས་སྲེག་མཛད། དེ་ནི་རྫས་སྲེག་མཛད་ཟེར་དེ་གདོང་ཐལ་རྫོགས་ད་དེ། འོ་དེ་ནས་དེ་གདོང་ཐལ་གི་རྫོགས་ནི་ད་དེ་རྫས་སྲེག་ལོག་ཚེ་དེ་གདོང་རུས་གི་རྫོགས་གདོང་ཐལ་འོ་རེད་ཟེར་དེ་རྫོགས་ནི་ད་སྨན་དག་གི་ནང་ལ་གཏོང་དེ་ནས་རྫོགས་ནི་ད། ཙན་དན་རྩ་ཆེན་མང་པོ་ཆ་ལ་བསྲེས་ཏེ་དེ་ནས་རྫོགས་སྐུ་ཞབས་རིན་པོ་ཆེ་ཁོང་གི་ཞལ་སྐུ་མཛད་དེ་རྗེ་མཚན་འཛིན་མ་གི་རྫོགས་འདྲ་སྐུ་ཟིག་ད་ཡང་ལ་རེད། ད་དེ་ཡང་འདི་མཁན་སུ་ཡིན་མི་ཤེས། ད་ཕ་ཕྱག་རྒྱ་དེ་བློ་འཛིན་ཞགས་པ་དེ་བློ་བཟང་དཔལ་ལྡན་ཡིན་རྣམ་པ་འདྲ་ཡིན་ཤེས་འོ་རྒྱུ་རེད་བསམ་ཟིན་འདྲ་ད། དེ་བློ་འཛིན་ཞགས་པ་དེ་དེ་རྣམ་པ་འདྲ་ཡིན་ན་རྫོགས་ཨ་ཁུ་ཀ་གོང་བ་དེ་མཁྱེན་ཡག་གོ་ཡིན་ལ་རེད། ད་ནི་རྫོགས་ཁོང་རྣམ་པ་ལ་རྩ་གོ་དྲང་མོ་རེད་ཟེར་ད་དེ་ཨེ་ཡིན་མི་ཤེས་ཧོ། ད་ཡིན་གྱི་རེད་བསམ་ཟིན་འདྲ་ད་རྫོགས་གོ་དེ་ཁོང་རྣམ་པ་གི་ད་མདོ་དོན་རྫོགས་གོ་སྐུ་ཞབས་རིན་པོ་ཆེ་ཁོང་ཞིག་སྐུ་མཛད་རྗེ་མཚན་འཛིན་མ་གི་སྐུ་འདྲ་ཟིག་བཞེངས་ང་། སྨན་དག་གི་རྗེ་རིན་པོ་ཆེ་གི་སྐུ་རྗེ་མཚན་འཛིན་མ་སྐུ་ཟིག་བཞེངས་ང་། ད་དེ་རྫོགས་གོ་མཚན་ཁང་འདུ་ཁང་རྙིང་པ་འདུ་ཁང་བཀྲ་ཤིས་ཀན་ས་གི་རྫོགས་གོ་ཐོག་ཁ་གི་བླ་མའི་གཟིམ་ཁང་གི་རྫོགས་གོ་སྦུག་ལ་འུག་ད་དེ་རྫོགས་གོ་ནི་དེ་འདྲའི་ཚེ་བཞེངས་བཞག་བོ་རེད། འོ་དེ་རྫོགས་གོ་ནི་ད་ཕན་ཆུ་འོ་ཨ་ཁུ་སྐུ་ཕྲེང་བརྒྱད་པ་གི་རྫོགས་གོ་ནི་འོ། འོ་གདོང་རུས་རྫོགས་གོ་རྫས་སྲེག་ལོག་ཚེ་དེ་ཆོས་རྗེ་རིན་པོ་ཆེ་གི་རྫོགས་གོ་དེ་དེ་དང་རྫོགས་གོ་ད་ཀ་རྗེ་མཚན་འཛིན་མ་ཀ་བཞེངས་ཟེར། འོ་ད་ལྟ་རྫོགས་འཇིག་བསམ་མཁན་འོ་ནི་དེ་ད་ལྟ་གན་ནང་ལ་རྫོགས་གོ་ནི་འོ་འགྲོ་དགོས་རེད་ཧ་ལ་ད་འཇིག་དགོས་བསམ་ད་དེ་ཚོ་འཇིག་དགོས་ཞེས་རྒྱན་འཇིག་ཏུ་རྒྱུ་ཟེར་གི་རྒྱུ་མཚན་དེ་འདྲ་རེད། ད་དེ་འདྲའི་ཚེ་རྫོགས་གོ་ནི་ས་ད་ན་ལ། འོ་ད་བླ་མ་རྫོགས་གོ་ནི་དེ་འདྲའི་རེད་དེ་རྫོགས་གོ་རེད། ད་ཀ་དྲང་སོང་ཟིག་དེ་དྲང་འགྲོ་དུས་རྫོགས་གོ་ནི་ད་66་ལོ་གི། འོ་ད་ཟླ་བ་དགུ་པ་སྨིག་ནས་སྐྱེ་བ་མགོ་ནས་དྲང་སོང་ཟིག་དེ་ནས་རྫོགས་སྐུ་གདུང་ཚེ་འགའི་མོ་ན་ལབ་དེ་འདྲ་ཚེ་ཟིག་ནས་སྐྱེ་བ་སྨིག་ཁྲག་ཁྲིག་རིགས་རྒྱུག་དེ་རྫོགས་དུ་ཡིན་རྒས་པ་ནང་དྲང་འགྲོ་འདི་དགུང་ལོ་25་རེད་ཟིག་ལན། ད་དགུང་སྙིང་རྫོགས་གོ་ནི་རྟ་ཡིན་ཤེས་ད་ལན་ཁྱི་རྟ་ཡིན་ཤེས་ད་ལན་སྐྱ་གི་42་ལོ་འཁྲུངས་རིགས་ཟིག་ལན། འོ་ད་ཨ་ཁུ་བློ་བསྟན་རྫོགས་གདོང་རུས་ལ་སྤྲུལ་ཡིན་ཤེས་ད་ཁོང་གདོང་རུས་དེ་སྐུ་གོང་མ་རྫོགས་གོ་ནི་སྐུ་ཕྲེང་བདུན་པ་དེ་དགུ་རྒྱུག་གི་སྐྱེས་བློ་བསྟན་རྫོགས་གོ་རུས་པ་དགུ་རྒྱུག་ཡིན་ཤེས་ད། དེ་ནས་སྐུ་ཕྲེང་བརྒྱད་པ་དེ་རྫོགས་སྤྲུལ་ཡིན་ཤེས་ད། དེ་ད་ལྟ་འདྲ་ཡིན་ད་སྐུ་ཕྲེང་དགུ་པ་རིགས་ཚར་རིགས་རེད། འོ་དེ་ནས་རྫོགས་གོ་ད་སྐུ་ཕྲེང་བརྒྱད་པའི་ཐོག་ཚུགས་ནས་སྐུ་ཞབས་རིན་པོ་ཆེ་ལ་འབྲེལ་བ་འོ་ཟིན། རྒྱུ་མཚན་གནས་ཚུལ་དེ་འདྲའི་ཡན་ད་ཤི་འོ་ཟིག་དེ་ནས་རྫོགས་གོ་ནི་ས་ད་ན་ལ་ད་སྐུ་ཕྲེང་བརྒྱད་པ་དེ་གི་རྫོགས་གོ་གདོང་རུས་དང་འདྲ་བ་ཡར་ལན་ཚེ་དེ་གདོང་རྫོགས་དེ་འདྲའི་མཛད་ཤེས་ད། དེ་ནས་ཁོང་ཡོང་ནས་ཡར་རི་གྲུ་བ་རྫོགས་གོ་ནི་ད་དེ་ཚེ་ཕབ་ཚར་དུས་རྫོགས་གོ་ནི་ད་དེ་དུས། སྐྱོང་ཆེན་རོགས་ཧྲེ་ཀྲང་དེ་ངའི་ཨ་མྱེས་ད་ཡོང་རྫོགས་གོ་རུ་ད་ཉང་ལ་ཀརྨ་བློ་གྲོས་རྫོགས་རེད། འབར་ཀརྨ་བློ་གྲོས་དེ་ཡན་ད་ཤོད་ཟིག་ད་ནི་རྫོགས་གོ་ད་ལྟ་བླ་མ་ཨ་ཁུ་ཁོང་རིགས་གི་རྫོགས་གོ་ནི་ཞང་པོ་རྫོགས་གོ་ནི་ད། ད་ལྟ་ཡི་ག་ཡི་གི་ཞང་པོ་རྫོགས་གོ་མ་ཡང་གི་སྙིང་པོ་ཚུར་བློ་རྡོ་རྗེ་རྫོགས་ལ་ར་ད་ད་ཉང་རྫོགས་གོ་ནི་ཀ་ལེ་ཀ་བ་འདྲ་རྫོགས་གོ་མྱོང་དེ་ཟིག་དེ་གོ་ཡི་ལ་ཨམ་བི་རྫོགས་ཨང་ཧྲུ་ཅི་ཅི་དེ་གི་ཤོག་མཛད། རྒྱལ་རོང་གོང་རི་ལ་ལྐོག་རྫོགས་གོ་ནི་ད། ངན་པ་ཀ་ལྷུང་མཛད་ད་མཛད། ངའི་དང་པོ་ཨ་མྱེས་ད་ཡོང་དེ་གྲོང་དོ་ལ་རྫོགས་ས་ས་ལང་འབྲུག་ར་ཅིང་ག་ཚིག་འོ་ད་ད་འདྲ་མཛད་དེ་རིགས་རྫོགས། ད་དེ་འདྲའི་རྫོགས་འདུག་ཡང་ཁོ་དེ་ནས་རྫོགས་གོ་ནི་ད་སྐད་ཆ་རྒྱས་པ་བཤད་ཕ་ཤི་གོ་ནི། འོ་རྫོགས་གོ་ནི་ད་ཙང་ནི་རྒྱུད་ཚ་ཟིག་ཉང་ནི་ཡང་ནི་རྫོགས་གོ་ནོ། གྲ་མ་ཟི་འོ་ལ་མ་རི་རི་ད་དེ་འདྲའི་ཟི་རི་མདོ་ཧྲ་ཅི་ཏྲི་དེ་ཨ་ཁུ་སྐུ་ཕྲེང་བརྒྱད་པ། སྤྲུལ་སྐུ་རྗེ་བློ་བསྟན་གྱི་རྣམ་ཐར་མདོར་བསྡུས་ཟིག་རྫོགས་པ་ཅིག་འདམ་བུ་ལ་ངན་ངོན་སྤྲུལ་ཤིག་ཡ་འུ། དེ་ནས་དེའི་ནང་ལ་རྫོགས་པ་བཀྲ་ཟིག་སེམས་ཁ་ཆ་ཟིག་ཅི་ཟིག་མི་ཡིད་ཀྱི་མ་མཁན་པོ་མེད་པའི་ལིག་མི་ཡིད། ཨོ་ད་ཡིན་ནོ་མྱི་རྒན་པ་ཚོ་གྲྭ་རྒན་དེ་འདྲའི་ད་མྱི་རྒན་དེ་འདྲའི་ད་ཚོ་གི་ངེད་རོ་སྡེ་མ་མ་ཡོང་ཡོང་། ས་དེ་ནས་ཀྱི་ས་དེ་ན་ཚིག་རྒན་འདྲ་ཤེས་ཟིག་ཅོ་ཅོ་དེ་ངས་གྲྭ་རྫས་དེ་ནི་ཤ་འབུང་རེ་ཟེར་ཟིག་གྲྭ་རྫས་ཟེར་ཟིག་ཧ་ལང་ཚག་ཚིག་གི་འདྲའི་མི། དེ་ནས་ཚོ་གོ་ནི་དྲན་མི་དྲན་རེ་ཟེར་ཚོ་གོ་ད་ཡག་ཚིག་ཚོ་གི་ཁྱེད་ལ་པོ་བཟང་བོ་ཤེས་རེ་ཟེར་དེ་ལ་བཟོད་པ་གསུང་མཐོལ་ལོ་བཤགས། དེ་ནས་མཐར་ལྡན་ཚང་མ་ཚོ་གོ་ལུས་བདེ་སེམས་སྐྱིད་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ། ཤེས་རབ་ངོ་མ་མ་རྡོ་ཁ་བ་ཡི་ཟིག་གི་ཁ་བ་དེ་ན་ལ་ད་པད་མའི། ཨོ་འདྲ་དུག་སོང་ཟིན་ཡིག་འབྲུ་ཟོ་གི་ཁྲ་པ་རེད་དུག་སོང་ཟིན་ཟིག་ངས་འོ་ལེ་ཤེས་ལེ་མིན་གོ་གོ་ཁ་སུ་མ་མྱོང་། དེ་ནས་ད་ཨ་ཁུ་སྐུ་ཕྲེང་བརྒྱད་པ་སྤྲུལ་སྐུ་རྗེ་བློ་བསྟན་ཁོང་གི་ཚོ་གོ་ནི་ད་བལྟས་ནས་ཡིན་ཡོད་ཟེར་གི་ད་འདྲ་བལྟས་རྡོ། ཨོ་ད་ཁྱི་རྡོ་འདྲ་ཙིག་གི་རྒྱལ་བ་རིགས་སུ་རྡོ་སྨུག་པོ་ཟིག་ཤོག་ད་ན་ལ། ད་ནི་ཨ་ཀ་ཀ་བུ་ག་ཨ་ཡིག་ད་འདྲ་བལྟས་ཚག་ཅན། ད་ཚོ་གི་ཡི་གེ་ནང་དེ་ཉང་རྣམ་དཀྱིལ་གོ་རྫོགས་ལ་རིག་ཚིག་སྦྲགས་གོ་རྫོགས་ལ་རིག་ད་ཡིན་བལྟས་ཚག་རྫོགས་ཀྱི་དེ་ཡིན་ངོ་མ་ཡིན་ལ་བལྟས་ཚག་རྫོགས་ཀྱི་དེ་ཡིན་ཟེར་ཟིག་ཨོ་སྟེང་ནས་ལོང་ཟེར་བལྟས་ཆུ་རྫོགས་ཀྱི་དེ་ལ་ཚག་རྫོགས་ལ་བལྟས་ཚག་ཚག་ད་འདྲ་ཨ་ཀ་ཀ་བུ་བལྟས་ཚག་ཅན་ཟིག་ད་དེ་རྫོགས་གོ་ནི་དེ་ནི། ད་དེ་འདྲི་རྡོ་ཟིག་རྫོགས་གོ་དེ་དེ། རྗེ་བཟང་པན་ཤེས་རབ་ཉི་མ་ལ་རྫོགས་གོ་ཁོང་གི་གནང་ཡ་ཤི་ད། དེ་ནས་གནང་ཡ་དུས་རྫོགས་གོ་ནི་དེ་ནས་དེ་དང་རྫོགས་རྗེ་བཟང་པན་ཤེས་རབ་ཉི་མ། ཨོ་ད་ཡོ་མུ་གཞུང་གི། ཨོ་ད་ད་ད་རྫ་དུག་རོ་ས་ཡིན་ཤེས་འདི་ད་ཚེ་སྔ་རྫོགས་གོ་ནི། ཨོ་གི་ཅི་ཏོ་མ་ཡ་ར་ཉི་སི་ས་ཡིན་མི་ཤེས་རྫོགས་གོ་ནི་མའོ་གི་རྫོགས་གོ། རྩ་ནག་རི་རྒན་ཚོ་འདི་ས་ད་ན་ལ་རྗེ་བཟང་པན་ཚོ་གོ་ད་སྦྲང་སོང་དུ་ཧི། རྗེ་བཟང་པན་སྦྲང་འགྲོ་དུས་ཚོ་རྡོ་དེ་ག་ཡི་ནང་ལུགས་ད་ཤེས་ཟིག་དེ་ནས་ད་དེ་དང་དེ་རྗེ་བཟང་པན་གི། ཨོ། ད་དེ་ཚོ་གོ་ནི་དེ་ནས། ཨོ་དེ་རྡོ་དེ་ཚོ་གོ་ད་ད་ད་པན་ཤེས་རབ་ཉི་མ་སྦྲང་ཚད་དེ་དེ་ཁོང་རིག་གི་ཚོ་གོ་ནི། ཨོ་མི་རབས་ཚོ་གོ་ད་ཡུག་ས། ཁ་དྲོ་ལྷ་དེ་དེ་མ་རྒན་ཁ་ཡག་ཚོ་ཅུང་ཟད་ཁ་ཡག་ཨོ་ཅུང་པོ་འཛིན་མཁན་བུ་མོ་ད་དེ་གི་ཚོ་གོ་དེ་ཉ་ར་ཙེ། དེ་ཚོང་ཆེན་ཞིག་ཆེན་ཙག་གི་ད་ཉ་ར་ཙེ་དེ་ཟེ་ཁ་རུ་ཨོ་ལ་རི་ད་དེ་ཙག་དེ་རི་རྡོ་ཨ་ཀ་ད་ནི་ཙག་ཚོ་གོ་ནི་ད་ད་འདྲ་རྡོ་འོང་ཟིག་གི་ཤོག་ད་ན་ཞབས་ཀྱི་ཡག་ཡག་ཟིག་ཟིག་ད་ནི་འོང་རྡོ་ཚོ་གོ་ནི་ཟིག་ཚོ་གོ་ནི་ཕ་འོ་སྣུ་བ་ཚོ་སྐྱོང་བ་འཆང་གི་འདྲ་ཙེ་ཀྱེ་ཡག་ཟིག་ངོ་མ་མ་ཟིག་འོང་སྐུ་ཕྲེང་བརྒྱད་པ་ཐོག་ཚུ་དེ་ཙེ་དེ་ཟིག་ཟིག་སྐུ་ཕྲེང་བརྒྱད་པ་གི་ཚོ་ཡབ་ཚང་ལ་སྤྲུལ། ད་ལྟ་འདྲ་ཡིན་ན་ད་ཚོ་བློ་བཟང་དཔལ་ལྡན་ཤེས་གྲྭ་རྒན་ཟིག་ཡོད་དེ་རེད། ད་གྲྭ་རྒན་ཚོ་གོ་ལྷ་བཟོ་ཟིག་ངས་ཁ་ཚོ་ཤག་མཛད་དེ་ནི་རྒན་པ་ཚོ་སྨན་དག་གི་ཁྲག་ཁྲིག་ཡང་དང་གི་དེ་བ་རེད་མཛད། ཨོ་དེ་ཁོང་རིག་ནང་ཚོང་ལོ་རིག་ཚོ་འདུག་ཡིན། ད་ནི་འོང་རྡོ་དཀར་པོ་ཟིག་ཤོག་དེ་ན་ལོང་ཨ་དུག་སོང་ཟིག་ད་ཚོ་རྒྱུ་ད་དུག་རྡོ་སང་འོ་རེད་དེ་རྡོ་སང་དེ་ཨ་བ་ཧོང་འོ་ར། དེ་ནས་ཚོ་གི་ཨང་དེ་ད་ཧོང་ཉན་ཚོ་གོ་ནི་ད་དེ། གྲྭ་ཆེན་སེང་ཕྲུག་དེ་རིག་གནས་གསར་བརྗེ་ཐོག་ཚུར་མིག་སོང་རེད། ཨ་དེ་ད་རོང་པོ་རྒྱལ་པོ་ཚོ་ཚོང་ལོ་རེད་ཚོ་ངའི་རོགས་ཉེ། རོང་པོ་ལ་ཡ་ཚོ་གོ་ཁ་སུ་ཡ་རྒྱུག་སོ་ཚོང་ལ། ད་ལྟ་ག་འོ་རེད་ཚོ་དེ་འདྲའི་ཚོ་སྤྲུལ་ད། འོ་ད་ད་འདྲ་ཚོ་གོ་ནི་འོ་རེད་དེ་ནས་ཚོ་གོ་ནི་ད་ཤེས་རིན་འདྲ་ཟིག་ཁ་བ་ཡ་ཟིག་ཁ་བ་ལ། ད་འདྲ་རིགས་སོང་ཟིག་གོ་མ་མྱོང་། དེ་ནས་གཡུ་ཨ་དུག་སོང་ཟིག་ཟིག་རེད། ད་གཡུ་ཨ་དུག་སོང་ཟིག་ཟིག་ད་དེ་ཚོ་གོ་ནི་གཙང་པོ་བློ་ལྷན་ཚོ་དུ་སྤྲང་ཟིག་ཟིག་གི་སྐྲ་ཕབ་གོ་ནི་སྐྲ་དེ་འདྲ་ཕབ་ཤེས་ཟིག་ཚོ་འཁོར་འདས་ལམ་ཐིག་ཡིན་ཟིག་མོ་འདབ་གོ་ནི་དེ་འདྲ་མོ་འདབ་ཤེས་ཟིག་རྩིས་བསྐུལ་གོ་ནི་རྩིས་པ་སྐད་གྲགས་ཅན་ད་འདྲ་ཟིག་གཙང་པོ་བློ་ལྷན་ཚོ་ལྷ་རྒྱལ་ཡིན་གོ་ན་སྐྲ་མོ་ཡིན་ཟིག་ཨོ་ད་དེ་འདྲའི་ཟིག་ཚོ་གོ་ནི་ད་ཚེ་སྔ་ཞོ་ཤེས་བ་ཟ་ཚོ་གོ་ནི་ད་ཆ་སང་ཚོ་ལོང་རན་ཁ་ཚོ་རྩིས་རྒྱབ་པ་སྐྲ་ཕབ་དེ་བཙན་དོ་ད་ང་རྒྱག་སུ་འདྲི་ས་མཛད་ཀྱི་ཤེས། དེ་ཉ་ནང་དུ་སྐྲ་རེ་རོང་ཚོ་གོ་ནི། ཨོ་ཁྱེད་ལ་ཚོ་རྒྱ་སུ་འགྲོ་ཁེ་ག་ནི་ཐན་གུ་ད། དེ་དུས་ཡང་གཙང་པོ་ལོ་ལྷ་ཁོང་སྐྲ་སང་དུ་ཤ་རྫས་དེ་དེ་དང་ངོ་མའི་རྒྱ་གི་སྦྲང་སོང་རིགས་ཚོ། དེ་འདྲ་ཚོ་དུས་ཀྱི་རེད་ད་དེ་གི་ཚོ་གོ་ནི། ཨོ་གཡག་ཚོ་ཤེས་ས་གཡག་ཚོ་གོ་ནི་གྲོགས་པ་ཨ་ཡིག་རང་བཙན་ཅན་ཟིག་ད་དེ་ཚོ་གོ་ནི། ཨོ་ཁོང་སྲིང་མོ་དེ་ཚོ་གོ་ནི་ཨོ་མདོ་མི་སྟབས་ལྡན་ཚོ་ཞིག་དེ་ཆ་འགྲོ་གི་སྐད་བཙན་ཡ་དེ། དེ་མདོ་མི་སྟབས་ལྡན་པ་ཐུབ་བསྟན་འཇིགས་མེད་ཞིང་ཁམས་ཚོ་དང་ངོ་མི་དགེ་སློང་ཚོ་གོ་ནི་ད། སྲིད་གི་བླ་མ་འདྲ་ཚོ་གོ་ད་སྔགས་པ་བཙན་ནི་སྔགས་པ་ད་དགེ་སློང་བཙན་ནི་དགེ་སློང་། ད་ཚོ་གོ་ནི། ད་དེ་འདྲ་གི་རྫོགས་གོ་བསམ་གྱིས་མི་ཁྱབ་པ་ཟིག་ཡོད་ལ་ར། དེ་ངེས་རོགས་རྫོགས་གོ་ནི་ད་དུ་ཙི་ར་ཧ་ཙི་རེད། དེ་རིགས་རྫོགས་གོ་བདེ་གཤེགས་ཆོས་འཁོར་ལུང་ཙི་དེ་ན་ཁོང་ཚོ་རིགས་ད་གྲྭ་རྒན་སྔགས་པ་ད་དེ་གི་མི་ཟིན་ཟིན་རིགས་མདོ་མི་ཐུབ་བསྟན་གྱི་མི་ཤ་དེ་ཅི་ད་དེ་བ་གི་དེ་དང་། ཨོ་དགོན་པ་ལ་ཕུལ་ཡ་ཡག་རྫོགས་གོ་བླ་མ་ཡེ་དགའ་ཤེས་རབ་ཀྱི་གདུང་རྟེན་གྱི་ཁྲ་བཙལ་ཏེ་བཞག་ཡ་རེད། ངས་ཁ་ཚོ་བླ་མ་ཡེ་དགའ་ཤེས་རབ་རྣམ་ཐར་ཞུས་ལ་ཡིན། ཨོ་ད་དེ་གི་རྫོགས་གོ་གདུང་རྟེན་གྱི་ཁྲ་བཙལ་བཞག་ཡ་ར། ད་དེའི་ཐོག་ལ་ཨ་བོ་རེད། ཨ་ཡིག་རང་བཙན་དེ་འགྱིག་དེ་གི་རེད། ད་དེ་འདྲ་འདྲ་ཟིག་མིན་པས་དེ་ནི་ངས་ཨོ་ད་དུ་དེ་མེད་འོ་ལེ་ཤེས་ལ་མིན། ད་དེ་འདྲའི་རྒྱུ་མཚན་དེ་འདྲའི་རེད། དེ་རེད་བསམ་ཟེར་རེད། ཨོ་ད་དེ་འདྲའི་རིགས་ཧོ་ད་དེ་ན་གྲོགས་པོ་ཉམ་ཆུང་ཟེར་གི་ཟིག་དེ་བྲིས་ད། ཧོ་ད་དེ་ལ་ལན་རྫོགས་གོ་དེ་རྒྱབ་ལ་ཡིན། དེ་ནི་དེ་ནང་ལ་ནོར་བ་འཁྲུལ་བ་དེ་འདྲ་ཆ་བ་ཤེས་ར་དེར་བཟོད་པ་གསོལ་མཐོལ་ལོ་བཤགས། ད་ཨ་ནི་ཁ་བཏགས་དཀར་པོ་གི་ནི་ཚིག་གི་ཆ་མང་པོ་ཤེས་དེ་ཤེས་དེ་ལ་ཕན་ཚད་རྒྱ་ག་ཟེར་འདྲ་ཚད་ཡི་དེ། ཧོ་དེ་ནི་ཚང་མ་དེ་རྫོགས་གོ་ད་ལུས་བདེ་སེམས་སྐྱིད་ཡོང་།